དེ་ཡིན་ན་དེ་ཐོག་མར་ཡོང་ས་གི་ནི་དེ་རྐྱེན་ངོ་མ་དེ་གང་ནས་ཡོང་གི་ཡོད་ཟེར་ནི་ཡིན་ན། གཙོ་བོ་དེ་གཅིག་དེ་ཁྱི་དང་སྤྱང་ཁུ་དང་དེ་ཝ་ལ་སོགས་པ་དེ་རི་སྐྱེས་ཀྱི་སྲོག་ཆགས་དེ་ཤ་ཟ་གི་འདུག་མཁན་གི་དེ་སེམས་ཅན་ད་འདི་ཚོ་དེ་ད་རེས་རྒྱུ་མའི་ནང་ལ་ཐོག་མར་དེ་ད་ཐུམ་འབུའི་ནད་སྐྲན་འདི་དེ་ཐོག་མར་དེའི་ནང་ལ་དེ་འབྱུང་ནི་རེད་ཟེར། དེ་ད་སེམས་ཅན་དེ་འདི་དག་གི་དེ་ད་རྒྱུ་མའི་ནང་ལ་དེ་ནད་སྐྲན་འདི་འབྱུང་དུས་དེ་དེའི་དེ་ད་རེས་ད་ཁྱི་ཡིན་ན་ཁྱི་ལུད། ཝ་དང་ནི་སྤྱང་ཁུ་ཡིན་ན་དེ་དེའི་ལུད་མ་གི་ནང་ལ་དེ་འབུ་སྐྲན་འདི་ནི་དེ་མཉམ་དུ་དེ་ད་དུས་ཚོད་ངེས་ཅན་ཟིག་གི་ཐོག་ལ་ཕྱིར་ར་དེ་འབུད་ནི་རེད་ཟེར། དེ་ཕྱིར་འབུད་དུས་དེ་ད་ཁྱི་ལུད་ལ་སོགས་པ་དེ་ལུད་མ་དེ་རྩྭ་གི་ཐོག་ལ་དེ་བཏང་ན་འདྲ། ཆུ་གི་ནང་ལ་དེ་བཏང་ཡོད་ན་འདྲ། ཡང་མིན་ན་དེ་ལས་གཞན་གྱི་དེ་ཅིག་དེ་དངོས་པོ་ཤིང་ལ་སོགས་པ་འདི་མོ་གི་ཐོག་ལ་བཏང་ཡོད་ན་འདྲ། གང་ལྟར་དེ་ད་དེའི་ལུད་མ་དེ་ནི་དེ་ཆུ་ཡིན་ན་དེ་ཆུ་འབག་བཙོག་བྱས། རྩྭ་ཡིན་ན་རྩྭ་འབག་བཙོག་བྱས། ད་དངོས་པོ་གཞན་ཡིན་ན་དེ་གོས་ལ་སོགས་པའི་ཐོག་སོང་ན་གོས་ལ་སོགས་པ་ཡང་དེ་འབག་བཙོག་བྱས། དེ་མྱིའི་ལག་པ་ལ་གལ་ཏེ་འགོས་ནི་ཡིན་ན་མྱིའི་ལག་པ་གི་ཐོག་ལ་ཡང་དེ་ད་ནད་སྐྲན་འདི་ནི་དེ་འགོས་ནས་ད་དེ་འདྲ་ཡོང་ནི་རེད། དེ་གི་ད་དེ་འདྲ་ཞིག་ཡོང་དུས་དེ་དེ་གི་དེའི་རྗེས་ནས་དེ་གི་ད་ནད་འགོ་ས་དེ་ཡང་ན་མྱི་ལ་འགོ། དེ་གི་ཡང་ན་ཟོག་དང་ལུག་ལ་ཡང་དེ་གི་འགོ། མྱི་དང་ནི་དེ་གི་དུད་འགྲོ་གཉིས་ཀ་ལ་མཉམ་དུ་དེ་གི་དེའི་ནད་དེ་ནི་དེ་གི་འགོ་གི་ཟེར། མྱི་ལ་འགོ་རྒྱུ་དེ་དེ་གི་ད་མྱིའི་དཔེར་ན་ནི་དེ་གི་ད་ཅིག་ཁྱི་འདི་མོ་ལ་དེ་གི་ཅིག་ཁྱི་གི་དེ་གི་ལ་ད་ཅིག་དེ་གི་འབྲོག་པ་ཆོ་གིས་དེ་གི་ཁྱི་བཏགས་རྒྱུ། ཁྱི་མངགས་རྒྱུ། ཡང་ན་ཁྱི་ཆས་གློད་རྒྱུ། ད་དེ་མོ་གི་སྐབས་སུ་དེ་གི་ད་ཁྱི་ལ་ལག་ཁ་རེག་རྒྱུ། དེ་གི་དེ་མོ་དང་ན། ཡང་ན་ནི་ཅིག་དེ་གི་ད་ཝ་འདྲ་དེ་གི་སྤྱང་ཁུ་འདྲ་འདི་མོ་གི་ནི་དེ་གི་ཅིག་དེ་གི་ད་ཤ་ཡིན་ན་འདྲ། ཡང་ན་ནི་དེ་དག་གི་ཅིག་དེ་གི་པགས་པ་ཡིན་ན་འདྲ། དེ་གི་ལུད་ཡིན་ན་འདྲ། ད་དེ་མོ་དེ་ལ་དེ་གི་ད་ལག་ཁ་གི་དེ་གི་ཐད་ཀར་ཐུག་ན་དེའི་སྟོབས་ཀྱིས་དེ་གི་ད་གནོད་རྒྱུ་དང་། ཐད་ཀར་དེ་གི་ད་རེས་ཁྱི་ལུད་དང་ཝ་ལུད་ལ་སོགས་པ་ལ་ནི་ལག་ཁ་གི་ཐུག་ནི་ཟིག་མ་ཡིན་ན་ཡང་དེ་གི་ཁྱི་ལུད་དང་ཝ་ལུད་ཀྱིས་ནི་དེ་གི་འབག་བཙོག་ཡས་བཞག་འོ་ནི་དེ་གི་ཆུ་དང་རྩྭ་དང་། ཐ་ན་གོས་དང་དེ་མོ་ཐམས་ཅད་པོ་ལ་དེ་གི་ལག་ཁ་གི་རེག། དེ་གི་ལག་ཁ་གི་རེག་ནས་རྗེས་ནས་ལག་ཁ་དེ་མ་བཀྲུས་ཁྱེར་འོང་དེ་གི་ཟ་མ་འདྲ་ཟོས་དེ་རིགས་བཞག་ནི་ཡིན་ན་དེ་གི་ད་དེ་ད་རེས་དེ་གི་ནད་སྐྲན་འདི་དེ་གི་ད་ཁ་ནང་དེ་གི་བུད་འགྱོ་གི། ཁ་ནང་འགྱོ་གི་ནད་སྐྲན་འདི་དེ་གི་མྱིག་གིས་བལྟས་ན་དེ་གི་ད་མྱིག་གིས་མི་རིག་ནི་ཟིག་རེད་མ་གཏོགས་པ། མྱིག་གིས་ཟིག་རིག་རྒྱུ་ཟིག་ཡིན་ན་ད་དེ་ཅིག་ཡོད་དང་མེད་གི་ནི་ཐོག་ནས་གཟབ་གཟབ་ཟིག་ན་ཆོག་ནི་རེད། ད་མྱིག་གིས་ང་ཚོས་དེ་གི་ཤ་གི་མྱིག་གིས་བལྟས་ན་མི་རིག་གི། དེ་གི་ཡིན་ནའང་དེ་གི་དོན་གི་ཐོག་ན་ད་འབག་བཙོག་སོང་བ་ཚ་ནི་ཞིག་གི་ཐོག་ན་དེ་གི་ད་ད་རེས་དེ་གི་ནད་སྐྲན་གསོན་པོ་དེ་དེ་གི་ཡོད་ནི་དེ་མོ་ཟིག་རེད། དེ་གི་ད་ལག་ཁ་བཀྲུས་ཀྱི་ད་དེ་མོ་དེ་མ་ཡས་ཁྱེར་འོང་ད་ནི་དེ་གི་ཟ་མ་ཟོས་བཞག་ནས་ན་དེ་གི་ཟ་མ་དང་མཉམ་དུ་དེ་གི་ད་ཁོག་པའི་ནང་ད་བུད་འགྱོ་ནི་དེ་གི་དེ་མོ་ཟིག་རེད། དེ་གི་དེ་ཁོག་པའི་ནང་བུད་སོང་དུས་དེ་འཕྲོ་ཁོག་པའི་ནང་ནས་དེ་གི་ད་ག་ལེ་ག་ལེ་ཡར་དེ་གི་ད་ནད་གི་ལོག་ཨེ་ད་དེ་མོ་ཐོན་འོང་ནི་ཟིག་རེད། དེ་གི་དེ་ཡིན་ན་ད་མྱི་ལ་མཚོན་ན་དེ་མོ་ཟིག་གི་སྒོ་ནས་ད་ནད་གི་དེ་གི་ཐེབས་འགྱོ་གི་ཟིག། དེ་འཕྲོ་ད་ཟོག་དང་ལུག་འདྲ་དེ་མོ་ཡིན་ན་ད་ད་རེས་འདི་ཝ་དང་ནི་སྤྱང་ཁུ་དང་ནི་ཁྱི་ལ་སོགས་པའི་དེ་གི་ལུད་མ་གི་འབག་བཙོག་བྱས་ཡོད་ནི་དེ་གི་རྩྭ་ཟོས་ན་དེ་གི་རྩྭ་ཟ་རྒྱུ་དང་། ཡང་ན་ནི་དེ་གི་དེའི་འབག་བཙོག་བྱས་ཡོད་ནི་ཆུ་འཐུང་རྒྱུ་དང་། དེ་མོའི་སྐབས་སུ་དེ་གི་ད་ཟོག་གི་ནི་དེ་གི་རྩྭ་དང་ཆུ་དང་མཉམ་དུ་དེ་གི་དེའི་ནད་འབུ་དེ་དེ་གི་ད་དེ་གི་ཟོག་དང་ལུག་གི་དེ་གི་ཁོག་པའི་ནང་ང་དེ་གི་བུད་འགྱོ་ནི་དེ་མོ་ཟིག་རེད། དེ་ཁོག་པའི་ནང་བུད་སོང་ཟིག་གི་དེ་གི་ཟོག་དང་ལུག་གི་ནི་དེ་གི་ཡང་ཁོག་པའི་ནང་ནས་ཡང་འདྲ་འདྲ་མྱི་དང་འདྲ་བོ་བྱས་ནས་ནི་ད་ནད་དེ་ཚོ་ཐམས་ཅད་པོ་ཡང་ཡར་ར་དེ་གི་དེ་རིགས་དེ་གི་དེ་རྒྱས་ཡི་ད་ནི་དེ་གི་མཐར་ཐ་མ་ཟོག་དང་ལུག་དེ་གི་ད་ཤི་ནི་དེ་མོ་ཟིག་རེད་ཟེར་དང་། འབྱུང་ལུགས་དེ་དེ་མོ་ཟིག། ད་དེ་ན་ཝ་དང་ནི་དེ་གི་ད་རེས་ཁྱི་དང་ནི་དེ་གི་འདི་ཞིག་གི་སྐོར་བ་དེ་ཆི་རིགས་དེ་གི་ཡོང་ཟིག་ཟེར་ན། ཡང་ཝ་དང་ཁྱི་ལ་སོགས་པའི་ད་རེས་ཟོག་དང་ལུག་དེ་མོ་གི་སེམས་ཅན་གི་དེ་གི་ད་ནད་ཡོད་ས་གི་དེ་གི་འདི་ཐུམ་འབུའི་ནད་ཡོད་ས་གི་སེམས་ཅན་དེ་དག་གི་ནང་ཁྲོལ་ཅིག་དེ་གི་གློ་བ་དང་མཆིན་པ་དང་རྒྱུ་མ་དང་འདི་མོ་དེ་དེ་གི་ད་རློན་པ་ཡིས་ད་ནི་དེ་གི་ད་དེ་གི་ད་རིང་ཁྱི་ལ་སོགས་པའི་དེ་གི་ཟོས་བཞག་ན་དེ་གི་ཁྱི་ཁོག་པའི་ནང་ལ་ཡང་འབུ་དེ་ཆགས་ནི་རེད་ཟེར། དེ་རིགས་ཡིན་དུས་དེ་ད་ཁྱི་ལ་སོགས་པའི་དེ་གི་ཁོག་པའི་ནང་གི་དེ་གི་འབུ་གི་རྩྭ་དང་ཆུ་བཟས་ནས་དེའི་བརྒྱུད་ནས་དེ་གི་ཡང་མྱི་དང་ནི་དེ་གི་ད་ཟོག་དང་ལུག་ཆ་ག་དེ་གི་ཡང་ཧ་ར་ནད་དེ་འགོ། ཡང་ཟོག་དང་ལུག་ཐམས་ཅད་པོ་དེ་གི་ད་ད་རིང་འདི་ཤ་དང་ཁྱད་པར་དུ་ནང་ཁྲོལ་དེ་གི་ད་རིང་རློན་པ་དེ་དེ་གི་ཁྱི་ལ་སོགས་པའི་ཟོས་དུས་དེ་ཡང་ཟོག་དང་ལུག་གི་ཡང་ཧ་ར་ཁྱི་ལ་སོགས་པ་ལ་ཧ་ར་དེ་གི་ནད་དེ་འགོ། ད་དེ་མོ་ཡི།